ད་ལྟ་བོད་དང་ཨ་རི་འབྲེལ་བའི་གི་གནས་ཚུལ་གལ་ཆེན་པོ་གཅིག་དེ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདུག་ཅེས་གསར་དུ་བསྐོ་བཞག་གནང་བཞག་ད་ལྟ་གསར་དུ་བསྐོ་བཞག་གནང་པའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཁོ་རང་གི་མཚན་ལ་ཞུས་པ་ཡིན་ན། རེ་ལི་ཨེམ་བྷར་ནེཊ་ཞུ་གི་འདུག་ཁོ་རང་ཡིན་པ་ཡིན་ན་དེ་སྔ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་ལ་ཕྱི་སྲིད་དྲུང་ཆེའི་གི་ཆབ་སྲིད་སློབ་སྟོན་པ་དང་། ད་ག་ནང་བཞིན་གྱི་ཕྱི་སྲིད་དྲུང་ཆེའི་གི་ཅིག་གཏམ་བཤད་དེ་ཚོ་བྲིས་གནང་མཁན་འདུག་ཅེས་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་དེ་སྔ་ཡིན་པ་ཡིན་ན་ཁོ་རང་ཨ་རིའི་གྲོས་ཚོགས་ཀྱི་གོང་མའི་ནང་ལ་འདུག་ཅེས་ཕྱག་ལས་གནང་མྱོང་མཁན་ཅིག་འདུག་ཅེས་ཆགས་བསྡད་ཤག་ད་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེའི་གི་ལས་འགན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། དེ་ཡང་ཐོག་མར་བྱུང་ཡ་དེ་སྤྱི་ལོ་2002་ལོ་བོད་དོན་ཁྲིམས་འཆར་དེའི་ཐོག་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཅེས་བསྐོ་ཡ་གི་རིམ་པ་དེ་བྱུང་ཡོད་རེད། ཁོ་རང་གི་ལས་འགན་གཙོ་བོ་དེ་བོད་རྒྱ་གྲོས་མོལ་ཡོང་ཡ་དང་། ལྷག་པར་དུ་ཨ་རི་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་། ད་ག་ནང་བཞིན་གྱི་ལས་གཞི་དེ་ཚོའི་ཐོག་ལ་ཁོ་རང་གིས་ཕར་ཚུར་འབྲེལ་མཐུད་གནང་ཡ་དེ་ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་འགན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་རིང་གི་གནད་དོན་དེའི་ཐོག་ལ་དོ་སྣང་བྱེད་དགོས་གནད་དོན་གཅིག་དེ་ཡིན་ན། ཨ་རིའི་ད་ལྟའི་གི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་སྔ་སྲིད་གཞུང་བསྐྱངས་པའི་སྐབས་སུ་ཡིན་པ་ཡིན་ན། ཁོ་རང་གིས་སྐབས་གོང་མའི་གི་སྲིད་འཛིན་གནང་པའི་སྐབས་སུ་ཡིན་ན། བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཁོ་རང་གི་སྲིད་འཛིན་གྱི་ལས་ཡུན་མཇུག་སྒྲིལ་ལ་ཉེ་བའི་གི་ལོ་མཐའ་མ་དེའི་སྐབས་སུ་འདུག་ཅེས་བསྐོ་བཞག་གནང་ཡོད་རེད། ཡིན་པ་ཡིན་ནའི་ད་རིང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡ་དེ་ཡིན་པ་ཡིན་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ལ་འདུག་སེ་བསྐྱར་དུ་འོས་འདེམས་བྱུང་བའི་གི་ད་ཅིག་ལོ་གཅིག་གི་ནང་ཁུལ་ལ་འདུག་ཅེས་བོད་དོན་དམིགས་བསལ་འབྲེལ་མཐུད་པ་འདི་འདུག་ཅེས་བསྐོ་བཞག་གནང་ཡོད་དུས་ཙམ་པ། འདི་ཡང་རང་བཞིན་གྱིས་དོ་སྣང་བྱེད་དགོས་ཡ་ཅིག་གནད་དོན་ཅིག་རེད། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ནའི་རེད། བོད་དོན་ཞུ་གཏུག་གནང་མཁན་ཚོས་ཀྱིས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཁོ་རང་གི་ད་ཅིག་གོ་གནས་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལ་ཅིག་དྲུང་གཞོན་གྱི་གནས་རིམ་ཅིག་ལ་འདུག་ཅེས་བསྐོ་ཡ་གི་རེ་བ་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟ་ཊམ་སྲིད་གཞུང་གིས་བསྐོ་བཞག་གནང་པའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཁོ་རང་ཡིན་པ་ཡིན་ན། ཨ་རིའི་ཕྱི་སྲིད་དྲུང་ཆེའི་ལས་རོགས་ཀྱི་མཚན་གནས་འདུག་ཅེས་བསྐོ་བཞག་གནང་ཡོད་རེད། དཔེ་ཆ་བཞག་ན་དེ་སྔ་སྐབས་གོང་མའི་གི་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཡིན་པ་ཡིན་ན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་གྱི་མཚན་གནས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་གསར་དུ་བསྐོ་བཞག་གནང་པའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཁོ་རང་ཡིན་པ་ཡིན་ན། དྲུང་ཆེའི་ལས་རོགས་ཀྱི་མཚན་གནས་བྱས་བྱས། མཚན་གནས་འདི་དེ་སྔ་ལས་དམའ་ཡོད་པའི་གི་གནས་སྟངས་ཅིག་འདུག་ཅེས་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཙམ་པ་ད་འདས་པའི་གི་ལོ་རྒྱུས་ལ་མར་བལྟ་བ་ཡིན་ན། ད་ལྟའི་གི་གསར་དུ་བསྐོ་བཞག་བྱས་པའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཁོ་རང་ཡིན་པ་ཡིན་ན། ད་ལྟ་བར་དུ་བསྐོ་བཞག་བྱུང་བའི་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐེངས་བརྒྱད་པ་དེ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཙམ་པ་སྤྱི་ལོ་2002་ནས་མར་བརྩིས་ཡོང་དུས་ཙམ་པ་ད་ལྟ་བར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་བདུན་ཙམ་ཅིག་འདུག་ཅེས་བསྐོ་བཞག་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་གསར་དུ་བསྐོ་བཞག་བྱུང་བའི་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་རེ་ལི་ཨེམ་བྷར་ནེཊ་ཡིན་པ་ཡིན་ན། ད་ལྟ་བར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱུང་བའི་ནང་ལོགས་ཀྱི་ཐེངས་བརྒྱད་པ་དེ་ཆགས་བསྡད་ཤག་ཐེངས་བདུན་པ་དེ་ལྟ་བུ་ཆ་མཚོན་པ་ཡིན་ན། བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ལྕམ་སྐུ་ཨ་ཛི་ར་ཛི་ཡ་ཆགས་ཀྱི་ཡོད་རེད། ལྕམ་སྐུ་ཨ་ཛི་ར་ཛི་ཡ་ཁོ་རང་གིས་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཕྱག་ལས་གནང་པའི་དུས་ཡུན་དེའི་ནང་ལོགས་ལ་ཡིན་ན། བཞུགས་སྒར་རྡ་རམ་ས་ལ་ལ་འདུག་སེ་ཆེད་དུ་ཕེབས་བྱས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་ཡ་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་འདུག་ཅེས་མཇལ་འཕྲད་གནང་ཡོད་རེད། དེ་དང་ཕྱོགས་མཚུངས་བྱས་བོད་པའི་གི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་འགོ་ཁྲིད་ཚོ་དང་འདུག་ཅེས་མཇལ་འཕྲད་གནང་པའི་གནས་སྟངས་ཅིག་བྱུང་ཡོད་རེད།